གངས་རིའི་ར་བ་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ངའི་རྩ་བའི་བླ་མ། ངའི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། ངའི་རྩ་བའི་བླ་མ། ངའི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། 5 minutes. དགུན་ཁ་གངས་མང་པོ་བབས་ཀྱི་རེད་པས། ཁ་བ། ཁ་བ་མང་པོ་དང་། ཁ་སང་ཐོག་མར་བྱས་ན། ང་དེ་རིང་ཡ། དེ་ཧེ་ལི་ཀོབ་ཊར་ནང་འགྲོ་ཡ་རེད། ཨ་ནི་ང་ད་ཧེ་ལི་ཀོབ་ཊར་ཡང་གནམ་གཤིས་ཏན་ཏན་ཞེ་པོ་ཡོད་མ་རེད། ཨ་ནི་མོ་ཊའི་ནང་ལ་ཡོང་ན་ལ་དེ་གཅིག་རྒྱབ། ང་ར་ག་ཚོད་རེད། ས་མཐོ་པོའི་སྒང་འདུག་སེ་འགྲོ་ཡ་བྱུང་ན་ཡང་སྐྱིད་པོ་འདུག་ག་རླུང་གཙང་མ། བྱས་ཙང་ང་དེ་རིང་འདུག་སེ་ཡོང་པ་རེད། དེ་ཁྱེད་རང་ཚོ་ད་དད་པ་བྱས། དགའ་པོ་བྱས་འདུག་སེ་ཡོང་པ་རེད། ཐུགས་རྗེ་ཆེ་ཟེར་ཡིན་ད། སྐུ་འོས་རིན་པོ་ཆེ་དེ་ཚོ་ཉེ་ཆར་ཚང་མ་ཀོབ་ཊར་ལ་བཞུགས་ཆ་མིན་མ་ལགས། དེ་ནས་ད་ས་དོ་ཀོབ་ཊར་ལ་བཞུགས་ཆ་ཀེན་སལ་སོང་པ་ཙང་དེ་ཡི་གེ་ནས་ལམ་ལ་སྐྱོད་དགོས་མོ་ལགས། དེ་སོ་མ་ཡང་ཚང་མ་ཡི་གེ་དད་པ་དང་དད་སྣང་ཚང་པོ་དེ་རྒྱལ་བ་རིན་པོ་ཆེ་དད་པ་བྱོས་མོ་ལགས། ད་ང་རང་ཚང་མ་ལོ། སངས་རྒྱས་ཀྱི་ད་ཆོས་ད་ཉམས་ལེན་བྱེད་མཁན་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་འདི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་རེད་ད། ཚིག་གི་ཁས་ཚིག་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་འདྲ་བོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་འདྲ་བོ་དེ་ཚོ་གྲས་ཡག་པོ་རེད། རེད་ད་དེ་ཡི་དེ་ཆོས་ཀྱི་ཡན་ལག་འདྲ་བོ་རེད། ཆོས་ངོ་མ་དེ་བློ་སྦྱངས་ནས་བསམ་བློ་འགྱུར་བ་གཏོང་ཡག་དེ་ཆོས་ངོ་མ་དེ་ད། ང་དང་ཚང་མ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཡོད་མོ་ལགས། དེ་སོང་པ་ང་དང་ཚང་མ་ད་ས་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་མ་ཟེར་བ་ཅིག་སངས་རྒྱས་ལ་ང་དང་ཚང་མ་ཆོས་སྦྱངས་སེ་ཆོས་པ་ཤེས་དགོས་ཤེས་པ་ཁག་ཆེན་མོ་ཡིན་མོ་ལགས། བློ་སྦྱང་ཡག་ཟེར་མཁན་དེ་བློ་སྦྱང་ཟེར་ཡག་དེ། སེམས་མ་སྐྱིད་པ་ཡོང་ཡག་དེ་སེམས་ཁོ་རའི་ཐོག་ནས་ཡོང་གི་འདུག་ག་བྱས་ཙང་ཀ་སེམས་མ་སྐྱིད་པ་སེལ་ཡག་དེ་བསམ་བློ་ཁོ་རང་གི་ཐོག་ནས་སེལ་དགོས་ཀྱི་ཡོད་རེད། འོ་ད་ང་རང་སེམས་ཀྱི་ཁམས་སེམས་སྦྱང་དགོས་ཤེས་ན་ང་དང་སེམས་ཤེས་དགོས་ཤེས་ན་ཁོ་དེ་ང་དང་སེམས་སྐྱིད་པོ་ཡོང་ཆ་ཟེར་དོན་དག་པོ་ཁྱེར་ན་ང་དང་སེམས་སྦྱང་ཤོག་ཟེར་སེམས་ཤེས་ཟེར་ང་དང་སེམས་སྐྱིད་པོ་ཡོང་དགོས་ཆ་ལ་སེམས་སྦྱང་དགོས་ཤེས་ན་འོ་མ་ལ། སེམས་སྦྱོང་ཡག་གི་ཐབས་ཤེས་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡག་དེ་གཙོ་བོ་གཅིག་རེད། དེ་ནས་ཆོས་ཐམས་ཅད་བདག་མེད་པ་ཟེར་ཡག་གི་ད་དེ་ད་བསམ་བློ་བཏང་ཡག་དེ་དེ་གཉིས་པོ་དེ་གལ་ཆེ་ཤོས་རེད་ཤག་ང་རའི་ཉམས་ལེན་གཙོ་བོ་དེ་བྱེད་ཀྱི་ཡོད། སེམས་བཟང་པོ་བྱེད་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་དེ་ཡིས་སེམས་ལ་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་ག་ སེམས་ཟེར་ག་མ་སེམས་བཟང་པོ་བཅོས་མོ་ལགས། སེམས་བཟང་པོ་བཅོས་བཅོས་མེད་འདི་ནི་ང་དང་སེམས་སྦྱང་དགོས་ཤེས་ནོ། དེ་སོང་མ་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་རང་དེ་ནི་གཞན་ལ་སེམས་སྙིང་རྗེ་དེ་སེམས་སྦྱང་ཟེར་དེ་ནི་ང་དང་སྙིང་རྗེ་བཅོས་མོ་ལགས། དེ་སོང་མ་ང་དང་ཚང་མ་དེ་སེམས་བྱང་ཆུབ་ཀྱི་སེམས་དེ་སྟོང་ཉིད་ཀྱི་ལྟ་བ་དེ་ང་དང་དེ་གཉིས་ཀ་དེ་ནི་ཟུང་དུ་འབྲེལ་ཏེ་དོ་ང་དང་ང་སྦྱང་དགོས་ཤེས་ནོ། དེ་ཐམས་ཅད་མཁྱེན་པ་ཁོ་རང་དེ་ཟུག་སྦྱང་མོ་ལགས། སྒྱུ་མ་ངན་པ་མ་བཅོ་མོལ་ཟིན་ནོ་ཨེ། ཡ་ཡ། ཨེ་ནི་བྱས་ཁྱེད་རང་ཚོ་དེ་བྱེད་འདོད་བྱེད་ཨ། ལྷན་མོ་བཅོས་མོ་ལགས། ལྷན་མོ་རྒྱལ་བ་རིན་པོ་ཆེ་གསུང་མཁན་མོ། ཨོ་ཡ། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་གར་དུ་བ་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡན་ཇི་ཡན་ཏུ། ཏུ་རེ་ན་བ་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཨེ་ནི་ཁྱེད་རང་ཚོ་བགྲངས། ཨེ་ཡང་ཅིག་བོད་ཀྱི་དཀའ་ངལ་འདྲ་འཕྲད་པའི་ཁ་ཐུག་ལ་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ། ཨེ་ནི་གཟུངས་སྔགས་བགྲང་གི་ཡིན་ན་ཕན་ཐོགས་ཕྲན་བུ་ཡོང་ཐུབ་ཀྱི་རེད། ང་ཚོ་དེ་རིང་ཡང་འཕགས་པ་སྤྱན་རས་གཟིགས་གཟུངས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་པོ་ཁྱང་དོན་མོ་ལགས། དེ་ང་དང་སེམས་མ་ནས་སྡུག་བསྔལ་ཡོང་ཟེར་ན་དཀགས་པོ་ཡོང་ཟེར་ན་དེ་བོ་དྲན་ཟེར་དེ་དང་ང་དང་དེ་བ་འགྱུར་ཡ་ཆེན་མོ་ཡོང་ནོ་མོ་ལགས། ཨོ་ཡ། ཐུགས་རྗེ་ཆེ། སྙིང་རྗེ། ཨོ་ལ། ཐུགས་རྗེ་ཆེ། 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 ཕྱག་ན་པདྨའི་ཕྱག་གཉིས་ཐལ་མོ་སྦྱར་ན། བྱམས་དང་བརྩེ་བའི་སྒོ་ནས་འཛམ་གླིང་ཞི་བདེ་གྱུར་ཅིག། འཕགས་མཆོག་ཕྱག་ན་པདྨའི་ཕྱག་གཉིས་ཐལ་མོ་སྦྱར་ན། བྱམས་དང་བརྩེ་བའི་སྒོ་ནས་འཛམ་གླིང་ཞི་བདེ་གྱུར་ཅིག། ངའི་རྩ་བའི་བླ་མ། ངའི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། ངའི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་